འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་དེ་ཅི་རེད་ཟེར་ཙམ་པ་ཐའེ་ཝན་དང་འབྲེལ་བའི་གནད་དོན་གཉིས་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་ལྟར་ཕྱི་ཟླ་8པའི་གི་ཚེས་པ་10ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་དང་ཐའེ་ཝན་དང་འབྲེལ་བའི་གི་གནས་ཚུལ་གལ་ཆེན་གཉིས་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་གནས་ཚུལ་དང་པོ་དེ་ག་རེ་རེད་འདུག་ཟེར་ཙམ་པ་ཐའེ་ཝན་གི་ཆེས་ཆེ་བའི་གི་དམག་སྦྱོང་ཅིག་བྱེད་གི་ཡོད་པ་དེ་གཅིག་གཉིས་པ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ངོས་ནས་ད་ཐའེ་ཝན་ལ་ད་སྔོན་མ་ནས་ད་འབོད་སྐུལ་ཞུས་ཡོད་པ་ཡིན་ན་ཀྱང་ད་རུང་ཡིན་ན་ནི་ཐག་གཅོད་བྱེད་ཐུབ་མེད་པའི་གི་ཁོ་རང་ཚོ་གི་ད་དམག་དོན་དང་འབྲེལ་གོ་མཚོན་ཕོན་ཆེན་བཙོང་རྒྱུ་དང་འབྲེལ་དེ་གི་ཐོག་ལ་ད་བསྐྱར་དུ་བསམ་གཞིག་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་པ། དེ་འདྲ་ཅིག་འདུག་དེ་གཉིས་གཉིས་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དང་པོ་དེ་གོང་ཞུས་ད་ཨ་ནི་ཐའེ་ཝན་གི་ད་དམག་སྦྱོང་ཆེན་པོ་ཅིག་དེ་རྒྱག་བྱེད་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ཁོ་རང་ཚོ་ད་ལོ་ལྟར་བྱེད་ཀྱི་ཡོད་པའི་གི་དམག་སྦྱོང་ཅིག་ཡིན་པ་དང་། དེ་ནི་ད་ལོ་གི་དམག་སྦྱོང་འདི་འདྲ་ཡིན་ན་སྔོན་མ་དང་མ་འདྲ་བ་གི་དམིགས་བསལ་གྱི་དམག་སྦྱོང་ཅིག་ཡིན་པ་མ་ཟད། ད་ལྟ་བར་དུ་བྱུང་མ་མྱོང་བ་གི་ཨ་ནི་ཐའེ་ཝན་གྱི་དམག་སྦྱོང་ཆེས་ཆེ་ཤོས་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་དམག་སྦྱོང་འདི་ལ་ཡོངས་གྲགས་ཐོག་ནས་ཧན་ཀོང་དམག་སྦྱོང་ཟེར་ནས་དེ་འདྲ་ཅིག་ལབ་འདུག་ད་དབྱིན་ཇི་ནང་ལབ་པ་ཡིན་ན་Hong Kong Military Exercise ལབ་ནས་འདི་འདྲ་ཅིག་ལབ་འདུག་དེ་དེ་འདྲ་ཡིན་ན་ད་ཉི་མ་10གི་རིང་ལ་ཨ་ནི་དམག་སྦྱོང་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་འགོ་བཙུགས་རྒྱུ་དེ་ཕྱི་ཟླ་8པའི་གི་ཚེས་པ་5ཉིན་མོ་ལ་འགོ་བཙུགས་ནས་དེ་ནས་ད་ལྟ་འགྲོ་བཞིན་པ་ཕྱི་ཟླ་8པའི་གི་ཚེས་པ་14བར་དུ་ལ་ཨ་ནི་ཅིག་དམག་སྦྱོང་འདི་བྱེད་རྒྱུ་ཡིན་པ་ཟེར་གི་རེད་པ། རྡོག་རྡོག་བཤད་ན་ད་ཉི་མ་10གི་རིང་ལ་ཨ་ནི་དམག་སྦྱོང་ཆེན་པོ་དེ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དམག་སྦྱོང་འདི་འདྲ་ཡིན་ན་ད་ཁོ་རང་ཚོ་གི་ས་ཆུ་གནམ་ཟེར་ན་མི་འདུག་ད་དམག་དོན་དང་འབྲེལ་བའི་གི་ད་ཅི་ཟེར་གི་རེད་ཅིག་དམག་སྦྱོང་ཆེན་པོ་ཅིག་ཡིན་པ་དང་། ལྷག་པར་དུ་དེ་ནང་ལོགས་ལ་རྡུལ་ཕྲན་དང་སྐྱེ་དངོས་རྫས་འགྱུར་དེ་བཞིན་གྱི་དེང་རབས་ཀྱི་བཟོས་པའི་གི་ད་འཕྲུལ་ཆས་ཧ་ཅང་གི་ཚད་མཐོན་པོ་དེ་འདྲ་སྔར་མེད་པའི་གི་དམིགས་བསལ་གྱི་ད་རེས་ཀྱི་དམག་སྦྱོང་འདི་ནང་ལོགས་ལ་ཡོད་ཚུལ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་དམག་མི་རང་གི་ཨ་ནི་ས་ཆ་ག་ས་ག་ལ་དམག་སྦྱོང་ཆེན་པོ་བྱས་པ་མ་ཟད་པའི་གི་ཨ་ནི་ཅིག་དམག་དངོས་སུ་བརྒྱབ་པ་ནང་བཞིན་གྱི་ཨ་ནི་ཅིག་མི་མང་དེ་ཚོ་གི་ཐོག་ལ་ཨ་ནི་སྦྱོང་བརྡར་ཆེན་པོ་སྤྲད་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས། ད་དམག་དངོས་སུ་ཡོང་བ་ནང་བཞིན་གྱི་དམག་སྦྱོང་བྱས་ནས་དེ་ནི་ད་དམག་དངོས་སུ་ཡོང་བའི་སྐབས་སུ་ལ་དེ་ནི་ཁོ་རང་ཚོ་ད་མི་སེར་ཚོ་ཡིན་ན་རང་ཉིད་སྲུང་སྐྱོབ་ཐོན་ཐབས་དང་དེ་ནི་ཉེན་གཡོལ་བྱེད་ཐབས་སྐོར་ལ་ག་འདྲ་བྱེད་དགོས་མིན། ལྷག་པར་དུ་དེང་རབས་ཀྱི་འཕྲུལ་ཆས་ད་དེ་འདྲ་དེ་འདྲའི་ཨ་ནི་བེད་སྤྱོད་ག་འདྲ་གཏོང་དགོས་མིན། ད་ཕར་ཕྱོགས་དགྲ་བོ་ལ་ཁ་གཏད་བཅག་རྒྱུ་དེ་འདྲ་ཡིན་ན་ད་གཙོ་བོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རེད་ནི་ལ་མི་རེད། དེ་ཡིན་ཙང་མ་ད་དེ་འདྲ་དེ་འདྲའི་མི་སེར་ནང་ལོགས་ལ་ཡིན་ན་ཧ་ཅང་གི་སྦྱོང་བརྡར་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་མཉམ་དུ་ཐའེ་ཝན་གྱི་ཡིན་ན་ཕྱི་ལོ་2027གྱི་ཚུན་ཆོད་ལ་ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་གི་འགྲོ་སོང་གཏོང་རྒྱུ་དེ་ཁྲག་ཁྲིག་ཆེན་པོ་གཅིག་ཙམ་ཅིག་ཨ་མི་རི་ཀ་གི་སྒོར་མོ་གི་ཐོག་ནས་བཤད་ན་ད་དེ་འདྲ་གཏོང་རྒྱུ་གི་དམིགས་བསལ་གྱི་ཁྱབ་ཀྱི་ཡོད་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ད་དབྱིན་ཇིའི་ནང་ལ་ཁྲི་ལིན་ལབ་ཡ་ང་ཚོ་བོད་སྐད་ནང་ཁྲག་ཁྲིག་ཆེན་པོ་འདྲ་ཅིག་ལབ་བསྡད་དགོས་ད། ད་དེ་འདྲ་ཨ་མི་རི་ཀ་གི་སྒོར་མོ་ཁྲག་ཁྲིག་ཆེན་པོ་དེ་འདྲ་ཅིག་ཨ་ནི་ཅིག་ཁོ་རང་ཚོ་གི་དམག་དོན་དང་འབྲེལ་བའི་གི་ཐོག་གཏོང་རྒྱུ་དེ་དེ་གི་དམིགས་ཡུལ་གཙོ་བོ་འདྲ་དེ་ཡིན་ན། ད་འགྲོ་སོང་ཆུང་ཆུང་མ་གཏོགས་གཏོང་མི་དགོས་པ་གང་ཞིག་ལ་དེ་གི་ནུས་པ་དང་ཧ་ཅང་ཆེན་པོ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་མཚོན་ཆ་ད་ཁོ་རང་ཚོ་རྒྱ་ནག་ནས་བཟོ་སྐྲུན་བྱེད་རྒྱུ་དེ་འདྲ་གི་གནས་ཚུལ་རེད་དེ་ཆ། དཔེ་འདྲ་ཆ་བཞག་ན་ད་ཡུ་ཁུ་རེན་ཡིན་ན་དཔེ་ཡག་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་རེ་རེད་ཟེར་ཙམ་པ་ཁོ་རང་ཚོ་གི་རྒྱ་ནག་ནས་འཕུར་གྲུ་དེ་འདྲའི་ཐོན་སྐྱེད་ཧ་ཅང་ཆེན་པོ་བྱས་ནས་དེ་ཚོ་འགྲོ་སོང་ཆ་ནས་བཤད་ན་ཆུང་ཆུང་། དེ་ནས་དུས་ཚོད་ཀྱི་ཆ་ནས་བཤད་ན་དུས་ཚོད་མང་པོ་གཏོང་མི་དགོས་རྒྱུ། དེ་ནས་དེ་བཞིན་གྱི་ཨ་ནི་ཀྱི་སྡེབ་གཅིག་ཏུ་ལས་ཕོན་ཆེན་ཐོན་སྐྱེད་བྱེད་ཐུབ་རྒྱུ། དེ་ནས་བེད་སྤྱོད་གཏོང་ན་སྟབས་བདེ་པོ། དེ་ནས་ཕར་ཕྱོགས་དགྲ་བོ་ལ་དྲག་རྒོལ་བྱས་པ་ཡིན་ན་ཨ་ནི་ནུས་ཤུགས་ཆེན་པོ་གི་ཐོག་ནས་གཏོར་རྒོལ་གཏོང་ཐུབ་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་དེ་ལས། དེ་ཡིན་ཙམ་པ་མཚོན་ཆ་དང་འདི་ལྟ་བུ་གི་རིགས་འཕུར་གྲུ་དང་མཚོན་ཆ་གཞན་པ་དེ་འདྲ་ཨ་ནི་གཙོ་བོ་ད་ཐོན་སྐྱེད་བྱེད་རྒྱུ་རྡོག་རྡོག་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཨ་ནི་ཀྱི་ཕྱི་ལོ་2027གྱི་ཚུན་ཆད་ལ་ཐའེ་ཝན་ནང་ལོགས་དྲག་པོའི་བཙན་འཛུལ་བྱེད་རྒྱུ་ཡིན་པ་ཡོངས་གྲགས་འདྲ་ཅིག་རེད་དེ་ལས་མི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཁོ་རང་ཚོ་གི་དེ་ལ་དཔག་པའི་གི་གྲ་སྒྲིག་བྱེད་དགོས་དུས། དེ་ནས་ད་རེས་བདེ་སྲུང་དང་འབྲེལ་བའི་གི་དེ་འདྲའི་གི་འགྲོ་སོང་ཕོན་ཆེན་གཏོང་རྒྱུ་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཀྱི་འགྲོ་སོང་དེ་ཆུང་ཆུང་དང་སྟབས་བདེ་གི་ཐོག་ནས་བཟོ་རྒྱུ། དུས་ཚོད་མང་པོ་གཏོང་མི་དགོས་ཡ། གང་ཞིག་ལ་མཚོན་ཆ་དེ་འདྲ་དེ་རྒྱག་པ་ཡིན་ན་ནུས་པ་ཆེན་པོ་དང་ཕར་ཕྱོགས་ལ་ཁ་གཏད་ངེས་པ་བཅག་ཐུབ་རྒྱུ་ དེ་འདྲའི་ཐོན་སྐྱེད་བྱེད་རྒྱུ་གི་གཙོ་བོ་དམིགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་གི་ད་དམིགས་ཡུལ་འདྲ་མ་སོང་ན་གཙོ་བོ་དེ་ཨ་ནི་ཅིག་ཅི་ཟེར་གི་རེད་གོ་ཅིག་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་སྔ་དང་མ་འདྲ་བ་གི་ཨ་ནི་ཐའེ་ཝན་གྱི་གླིང་ཕྲན་གྱི་འགྲམ་ལ་ཆུ་ཐོག་ནས་ཡིན་ན་རེད། དེ་ནས་གནམ་ཐོག་ནས་ཡིན་ན་རེད། ད་ཅིག་གྲུ་གཟིངས་ཇེ་མང་དང་དེ་ནས་གནམ་གྲུ་ཇེ་མང་ད་དེ་འདྲ་གི་ཐོག་ནས་ཉེན་ཁ་ཧ་ཅང་མང་པོ་བཟོ་ཡོད་པ་མ་ཟད། ད་ལྟ་བཤད་རྒྱུ་ཤེས་མཁན་འགའ་གིས་བཤད་པ་ལྟ་བ་ཡིན་ན། ཐའེ་ཝན་གྱི་གླིང་ཕྲན་གཡས་གཡོན་ཕལ་ཆེ་བ་ནང་ལོགས་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་དམག་གི་ད་ལྟེ་གནས་ཟེར་ན་རེད། ཡང་ན་བཙན་ས་ཟེར་ན་རེད། དེ་འདྲས་བཟུང་ཟིན་ཚུལ་གྱི་གང་ལྟར་དེ་འདྲ་གི་སྐད་ཆ་བཤད་མཁན་ཡོད་བསྡད་པ་མ་ཟད། དེ་སྔོན་ཉི་ཧོང་གི་ཨ་ནི་ཁོ་རང་ཚོ་གི་ད་དམག་གཞུང་ཆེན་པོ་ཁྲོད་ནས་ཨ་མི་རི་ཀ་གིས་བཟོས་པའི་གི་མཚོན་ཆ་ཊོ་མ་ཧོག་ལོ་ཡ་འབར་མདེལ་དེ་གཡུགས་ནས་དེ་ལ་ཨ་ནི་ཅིག་བྱང་ཀོ་རི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་གིས་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཡིན་ན་ཀྱང་། ཨ་ནི་ཉི་ཧོང་སྲིད་གཞུང་གི་ལོ་རྒྱུས་དེ་ཨ་ནི་ཁོ་རང་ཚོ་ལ་རྒྱལ་ཁབ་དེ་ཚོ་གིས་ཉེན་ཁ་དྲག་མོ་བཟོ་གི་ཡོད་པ་མ་ཟད་པའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཡིན་ན་ཐའེ་ཝན་གྱི་གླིང་ཕྲན་གཡས་གཡོན་ཕལ་ཆེ་བ་ལ་ཡིན་ན་ད་ལྟ་ཧ་ཅང་གི་དམག་གི་ས་ཚིགས་དེ་འདྲའི་དྲག་མོ་བཟོ་ཚུལ་སུ་བཙན་འཛུལ་བྱེད་རྒྱུ་གི་གྲ་སྒྲིག་དེ་འདྲ་བྱས་ཡོད་པའི་གི་དེ་རང་བཞིན་གྱི་ཨ་ནི་ཐའེ་ཝན་གྱི་གནད་དོན་དེ་དང་འབྲེལ་ཉི་ཧོང་ལ་ཉེན་ཁ་ཆགས་ཚུལ་དེ་འདྲ་གི་ཁོ་རང་ཚོ་གི་བདེ་སྲུང་གི་སྙན་ཐོ་ནང་ལོགས་ཐོན་ཡོད་ཚུལ་ཟེར་གི་རེད་པ། ཞིབ་འཇུག་དང་འབྲེལ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཉེན་ཁར་བྱེད་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོ་བ་དང་། དེ་ནས་ཕྱི་ལོ་2027གྱི་ཚུན་ཆད་ལ་བཙན་འཛུལ་བྱེད་རྒྱུ་གི་དྲག་པོ་གི་ཐོག་ནས་ཡོངས་གྲགས་འདྲ་ཅིག་རེད་ནས་དུས་དེ་དེ་ལ་དཔག་པའི་གི་ཐའེ་ཝན་གྱི་དམག་གི་སྟོབས་ཤུགས་དེ་བདེ་སྲུང་དང་འབྲེལ་བའི་གི་གོང་མཐོར་གཏོང་མ་ཐུབ་པ་ཡིན་ན། དེ་ནི་ཁོ་རང་ཚོ་དམག་ཤོར་རྒྱུ་དང་ཕམ་ཁ་ཆེན་པོ་ཅིག་ཡོང་རྒྱུ་གི་དམིགས་བསལ་གྱི་ད་དེ་འདྲ་གི་གནད་དོན་ཆགས་འོང་དུས། དེ་ལ་དཔག་པའི་ཁོ་རང་ཚོ་གོམ་པ་རྒྱག་དགོས་ཡ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་དམག་གཞུང་ཆེས་ཆེ་ཤོས་འདི་བྱས་པ་དང་མཉམ་དུ་འགྲོ་སོང་དེ་འདྲ་མང་པོ་ཨ་ནི་གཏོང་རྒྱུ་ལ་དམིགས་བསལ་གྱི་ཁོ་རང་ཚོ་གི་འཆར་གཞི་འདིང་གི་ཡོད་པ་རྒྱུ་མཚན་དེ་འདྲ་ཅིག་ཐུག་བསྡད་པའི་གི་གནས་ཚུལ་རེད་འདུག་དེ་ནས་དེ་དང་འབྲེལ་ད་གཉིས་པ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ངོས་ནས། ད་ཨ་མི་རི་ཀ་གི་ངོས་ནས་ཟེར་ཡོང་དུས་ཙམ་པ་ད་ལྟ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕུ་གི་ད་སྲིད་གཞུང་འོག་ལ་ཡོད་དེ་ལས་མེད་རེད། དེ་ཡིན་དུས་ཙམ་པ་ད་ཁོ་གི་སྔོན་མ་ད་རྒྱ་ནག་ནང་ལོགས་སོང་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དང་ཐུག་དེ་འདྲ་བྱས་ལས་མེད་རེད། དེ་ཡིན་ཙམ་པ་ཁོ་ཚུར་ལོག་སླེབས་ཚར་དུས་ཨ་ནི་ཐའེ་ཝན་གྱི་གནད་དོན་དང་འབྲེལ་སྔོན་མ་དང་མ་འདྲ་བ་གི་སྐད་ཆ་བཤད་སྟངས་དེ་ཚོ་དཔེ་མི་སྲིད་ཀྱི་འགྱུར་བ་སོང་བ་དང་། དེ་ནས་སྐད་ཆ་བཤད་པ་ཡིན་ན་ཚིག་དེ་ཚོ་རང་བཞིན་གྱི་དཔེ་ཅི་ཟེར་དགོས་རེད་ཀྱི་ནུས་པ་མེད་འགྱོ་ཉམས་མེད་པོ་འདྲ། མ་ཟད་པའི་གི་ཐའེ་ཝན་གྱི་རང་བཙན་གྱི་ཆེད་དུ་ཨ་མི་རི་ཀ་གིས་དམག་བཏང་གི་མ་རེད་ཟེར་ལས་འདྲ། ད་དེ་འདྲའི་གི་སྐད་ཆ་མང་པོ་ཞིག་བྱུང་ཡོད་པའི་གི་གནས་ཚུལ་རེད་ནི་དུས། དེ་ཚོ་སྔོན་མ་ཌོ་ནལ་ཊམ་ཕུ་འགོ་གཙོ་ཞི་ཅིན་ཕིང་མ་ཐུག་པའི་སྔོན་གྱི་སྐད་ཆ་དང་མ་འདྲ་བ་གི་དམིགས་བསལ་གྱི་གནད་དོན་ཅིག་བྱུང་བསྡད་པ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཌོ་ནལ་ཊམ་ཕུ་ལ་ཤུགས་རྐྱེན་ཆེན་པོ་ཅིག་སྤྲད་ཡོད་པ་དེ་གསལ་པོ་འདྲ་ཅིག་རང་བཞིན་གྱིས་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་མ་ཐུག་པའི་སྔོན་ནས་ཐའེ་ཝན་གྱིས་ཨ་མི་རི་ཀ་ལ་དམིགས་བསལ་གྱི་ཁོ་རང་ཚོ་ལ་དམག་རོགས་བྱེད་རྒྱུ་གི་ད་རེ་སྐུལ་ཆེན་པོ་དེ་འདྲ་ཅིག་ཞུས་ནས། དེ་ཨ་མི་རི་ཀ་གིས་ད་བྱེད་མི་བྱེད་ཀྱི་ཐོག་ནས་དེ་འདྲ་གི་བསམ་བློ་གཏོང་ནས་མཐའ་མ་དེ་ད་ཅི་ཟེར་གི་རེད་གོ། ཌོ་ནལ་ཊམ་ཕུ་འགོ་གཙོ་ཞི་ཅིན་ཕིང་མ་ཐུག་པའི་སྔོན་ལ་འདིའི་ཨ་ནི་ཅིག་སྤྲད་རྒྱུ་བྱས་པ་ཡིན་ན། དེའི་གི་ཨ་མི་རི་ཀ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་ལ་ཨ་ནི་ཅི་ཟེར་གི་རེད་གོ་ཅིག་འགལ་ཟླ་ཆེ་རུ་བཟོ་རྒྱུ་གི་གནད་དོན་ཅིག་ཆགས་ཚུལ། ད་གང་ལྟར་དེ་འདྲ་གི་རྒྱུ་མཚན་མང་པོར་བརྟེན་ནས་ཨ་ནི་ཌོ་ནལ་ཊམ་ཕུ་རྒྱ་ནག་ནང་མ་སོང་བའི་སྔོན་ལ་ཨ་ནི་ཐའེ་ཝན་ལ་རོགས་སྐྱོར་བྱེད་རྒྱུ་དེ་ཐག་གཅོད་བྱུང་ཐུབ་མེད་པ་དེ་འདྲ་གི་གནས་ཚུལ་རེད། དེ་དེ་ནང་འགྲོ་ཚར་དུས་ཨ་ནི་རྗེས་ལ་ཨ་ནི་ཅིག་ཌོ་ནལ་ཊམ་ཕུ་གི་བྱ་བ་ཤོད་སྟངས་དེ་ཚོ་དཔེ་མི་སྲིད་ཀྱི་ཐོར་སྐྱོ་བོ་སོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་ནས་དེ་ནི་ད་ལྟ་བར་དུ་ལས་ད་དེ་སྔོན་ཐའེ་ཝན་གྱིས་རེ་སྐུལ་ཞུས་པའི་གི་ཧ་ཅང་ཕོན་ཆེན་པོའི་མཚོན་ཆ་བཙོང་རྒྱུ་དེ་ད་ལྟ་ཨ་མི་རི་ཀ་ནང་ལོགས་ལ་ད་འགག་ཐེབས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཡིན་འགག་ཐེབས་བསྡད་རེད་ཟེར་ཙམ་པ་ཁོ་རང་ཚོ་གི་གྲོས་ཚོགས་ནང་ལོགས་ནས་ད་མང་མོས་ཀྱི་དམིགས་བསལ་གྱི་གཏན་འབེབས་བྱུང་མ་ཐུབ་པ་དེ་འགག་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙམ་པ་ད་ཌོ་ནལ་ཊམ་ཕུ་དེ་འདྲ་ཚུར་སླེབས་ཚར་ཨ་ནི་ཅིག་ཐའེ་ཝན་སྲིད་འཛིན་གྱིས་མུ་མཐུད་ནས་ཨ་ནི་ཅིག་ཁོ་ཡར་ལ་འབོད་སྐུལ་ཆེན་པོ་ཅིག་ཞུས། དེ་འདྲ་བྱས་ནས་ད་ད་ལྟ་གནས་སྟངས་ཅིག་ཆགས་འདུག་ཟེར་ཙམ་པ་ད་ད་ལྟ་གནས་ཚང་ཁྱབ་རྒྱུ་དེ་གནས་ཚུལ་གསར་ཤོས་ཐོན་པར་ལྟ་བ་ཡིན་ན། ད་འགག་ཐེབས་བསྡད་པའི་གི་ཨ་ནི་མཚོན་ཆ་ཕོན་ཆེན་བཙོང་རྒྱུ་དེ་ག་ཚད་ཅིག་བཙོང་རྒྱུ་རེད་ཟེར་ཙམ་པ་ཨ་མི་རི་ཀ་སྒོར་མོ་ཐོག་ནས་བཤད་ན་སྒོར་མོ་ཐེར་འབུམ་14གི་རིན་ཐང་ཡོད་པའི་གི་ཨ་ནི་མཚོན་ཆ་བཙོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་གལ་སྲིད་འདི་དངོས་སུ་བཙོང་རྒྱུ་གི་ཐག་གཅོད་དེ་འདྲ་བྱུང་བ་ཡིན་ན་ཨ་མི་རི་ཀ་གིས་ཐའེ་ཝན་ལ་ཨ་ནི་ཆེས་ཆེ་ཤོས་ཀྱི་ཆེས་གྲངས་ཀ་མང་ཤོས་ཀྱི་མཚོན་ཆ་བཙོང་བའི་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལ་རེད། དེ་ཡིན་ཙམ་པ་ད་མཚོན་ཆ་ཕོན་ཆེན་འདི་འདྲས་ད་ཨ་མི་རི་ཀ་སྒོར་མོ་ཐེར་འབུམ་14གི་རིན་ཐང་ཡོད་པའི་གི་མཚོན་ཆ་དེ་འདྲ་བཙོང་རྒྱུ་ལ་ཨ་མི་རི་ཀ་གིས་ད་ཞབས་ཏུ་འདི་གི་ཐོག་ལ་དམིགས་བསལ་གྱི་ད་བསམ་གཞིག་བྱེད་རྒྱུ་གི་འགོ་བཙུགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ ཐའེ་ཝན་གྱིས་མུ་མཐུད་ནས་ཨ་མི་རི་ཀ་ལ་འབོད་སྐུལ་ཞུ་རྒྱུ་དང་གཅིག་གཉིས་པ་དེ་ནི་ཨ་ནི་ཆི་ཟེར་གི་རེད་གཅིག་ཐའེ་ཝན་གྱི་གནས་སྟངས་དེ་ད་ཧ་ལས་པ་གི་ཛ་དྲག་ཇེ་ཆེར་འགྲོ་བ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཉེན་ཁ་ཟེར་གི་རེད་བ། དེ་འདྲ་བྱས། དེ་ནི་དེ་འདྲ་གི་གནད་དོན་གཅིག་རེད། དེ་ནི་གཞན་པ་གཅིག་འདྲ་དེ་ཡིན་ན་ད་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨ་མི་རི་ཀ་གཉིས་བར་ལ་ཡིན་ན་ད་འགལ་ཟླ་ཇེ་ཆེ་གི་དམིགས་བསལ་གྱི་གནད་དོན་གཅིག་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་དུས། ད་ད་ཚོ་ཕྱོགས་མང་པོ་གཅིག་ལ་བརྟེན་ནས་ད་ད་ལྟ་འགག་ཐེབས་བསྡད་པའི་གི་ཨ་ནི་ཐའེ་ཝན་ལ་རོགས་སྐྱོར་བྱེད་རྒྱུ་གི་ཆི་ཟེར་གི་རེད་གཅིག་གནད་དོན་དེ་གི་ཐོག་ལ་ཨ་མི་རི་ཀ་སྲིད་གཞུང་གི་ངོས་ནས་བསམ་གཞིག་བྱེད་རྒྱུ་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ། ད་དེ་ཧ་ཅང་གི་དགེ་མཚན་ཆེ་བའི་གི་གནད་དོན་གཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་གལ་སྲིད་ཨ་མི་རི་ཀ་གིས་དངོས་སུ་ཐའེ་ཝན་ལ་རོགས་སྐྱོར་བྱེད་རྒྱུ་དེ་འདྲ་གི་ཐོག་ནས་ཡིན་པ་ཡིན་ན། ད་དེའི་དགེ་མཚན་ཧ་ཅང་གི་ཆེན་པོ་འདྲ་ཅིག་རང་བཞིན་གྱི་རེད་ཟེར་ན་མི་འགྲིག་རྒྱུ་བྱེད་འོས་པ་འདྲ་ཅིག་ཨ་མི་རི་ཀ་ག་རེ་རེད་ཟེར་དུས་ཙམ་པ། ད་ཐའེ་ཝན་ཡིན་ན་དམངས་གཙོ་རྒྱལ་ཁབ་ཅིག་ཡིན། འདི་ཡི་གི་རང་བཞིན་གྱི་ཨ་མི་རི་ཀ་གི་ཨ་ནི་ཅིག་ལུགས་སྲོལ་དང་མཐུན་པའི་གི་གནད་དོན་ཅིག་ཁོ་རང་ཚོ་མཐུན་ཕྱོགས་ཀྱི་རྒྱལ་ཁབ་དམིགས་བསལ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་དང་མཉམ་དུ་ལ་ཨ་ནི་གནས་སྟངས་འདི་འདྲ་གི་སྐབས་སུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཐའེ་ཝན་ནས་བཙན་འཛུལ་བྱེད་ཀྱི་དེ་འདྲ་ཡིན་ན། ཨ་ནི་ཅིག་ཆོས་འཇིག་རྟེན་གང་ནས་མཐོང་ནས་བཤད་པ་ཡིན་ན་རང་བཞིན་གྱི་ཁྲིམས་འགལ་དང་ཨ་ནི་ཅིག་ནག་ཉེས་ཅན་ཅིག་རེད་ནས་དུས། ད་དེ་འདྲ་གི་ཐོག་ལ་ཨ་ནི་ཨ་མི་རི་ཀ་གི་རོགས་པ་བྱས་ནས་གོ་མཚོན་བཙོང་རྒྱུ་བྱས་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ཨ་མི་རི་ཀ་ཟེར་གྱི་འཛམ་བུ་གླིང་ནང་ལོགས་སྟོབས་ཆེན་རྒྱལ་ཁབ་ཡིན་ནམ་ཡིན་གོ་ཆོད་པའི་གི་ཨ་ནི་ཆི་ཟེར་གི་རེད། བཙན་པོ་གཉའ་ནས་གནོན་མཁན་དང་ཉམ་ཆུང་མཐའ་ནས་སྐྱོང་མཁན་གྱི་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་ཕུལ་བྱུང་ཅན་གྱི་super power nation དངོས་གནས་ཡིན་པ་དེ་ད་མཚོན་ཐུབ་རྒྱུ་གི་གང་ལྟར་དེ་འདྲ་ཅིག་རེད་བསྡད་པ་ཅི་རེད་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་ལ་ཉེན་ཁ་འདི་འདྲ་བཟོ་རྒྱུ་དེ་དབང་ཡོད་དང་དབང་མེད་ཀྱི་ཐོག་ནས་སྟོན་རྒྱུ་ཅིག་ཡིན་པ་དེ་རང་བཞིན་ཆགས་བསྡད་དུས། ད་བཙན་པོ་དབང་ཡོད་བྱེད་མཁན་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རེད་དེ། འདི་ལ་ཁ་གཏད་གཅོག་ཡག་གི་ཨ་ནི་ཨ་མི་རི་ཀ་གིས་ཐའེ་ཝན་ལ་རོགས་པ་བྱས་པ་ཡིན་ན། དེ་ཨ་ནི་ཅིག་བྱས་ན་བྱེད་གོ་ཆོད་པའི་གི་དངོས་གནས་སྟངས་དང་བཟང་སྤྱོད་གང་གི་ཆ་ནས་བཤད་ན་ཧ་ཅང་གི་དགེ་མཚན་ཆེ་བ་ཡིན་པ་མ་ཟད་པའི་གི་ཨ་མི་རི་ཀ་ཡིན་ན་ད་འཛམ་གླིང་ནང་ལོགས་ནས་དམིགས་བསལ་གྱི་འགྲོ་བ་མིའི་ཐོབ་ཐང་དང་ད་ཅིག་རང་དབང་འདྲ་མཉམ་ད་དེ་ཚོ་གི་ཐོག་ལ་བརྩི་སྲུང་ཆེ་ཤོས་གནང་མཁན་གྱི་ད་ངོས་འཛིན་བྱས་པ་མ་ཟད་པའི་གི་དངོས་སུ་དེ་འདྲའི་ད་གནང་མཁན་ཅིག་ཆགས་བསྡད་པ་དེ་ཡོངས་གྲགས་འདྲ་ཅིག་རེད་ནས་དུས། དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་བཟང་སྤྱོད་ཧ་ཅང་གི་ཆེན་པོ་ཅིག་རེད་ནས་དུས། འདི་འདྲ་གི་ཐོག་ནས་ད་རེས་དངོས་སུ་ཨ་མི་རི་ཀ་གིས་ཅིག་ལག་བསྟར་བྱེད་རྒྱུ་ཅིག་བྱུང་བ་ཡིན་ན། འདིས་ཁོ་རང་ཚོ་གི་དམིགས་བསལ་གྱི་རིན་ཐང་འདྲ་དེ་ཡིན་ན་སྔར་ལས་ཀྱང་ལྷག་ཙམ་གྱི་འགྲོ་རྒྱུ། ད་དེ་གི་ཁྲོད་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འགལ་ཟླ་འགྲོ་རྒྱུ་དང་། ལྷག་པར་དུ་དཔལ་འབྱོར་གྱི་ཐོག་ནས་གནད་དོན་ད་ཕྲན་བུ་ཉམས་རྒུད་དུ་འགྲོ་རྒྱུ་དང་དེ་འདྲ་ཡོང་པ་ཡིན་ན་ཀྱང་། སྤྱི་ཡོངས་ནས་ཨ་མི་རི་ཀ་ཟེར་རྒྱུ་དེ་སྟོབས་ཆེན་རྒྱལ་ཁབ་ཡིན་ནང་བཞིན་གྱི་ཡིན་གོ་ཆོད་པའི་གི་འཛམ་བུ་གླིང་གི་གདེང་འཇོག་བྱེད་རྒྱུ་དེ་དམིགས་བསལ་གྱི་ཁོ་རང་ཚོ་གི་བཟང་སྤྱོད་ཀྱི་ཆ་ནས། དྲང་བདེན་གྱི་ཆ་ནས་དམིགས་བསལ་གྱི་འགྲོ་རྒྱུ་ལ་དགེ་མཚན་ཧ་ཅང་གི་ཆེན་པོ་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ནི་ལས་རེད། དེ་འདྲ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་གིས་ད་རེས་ཐའེ་ཝན་ལ་ཨ་ནི་ཅིག་དམིགས་བསལ་གྱི་ད་དམག་དོན་དང་འབྲེལ་བའི་གི་རོགས་སྐྱོར་ཆེན་པོ་དེ་འདྲ་བྱེད་རྒྱུ་ལ་བསམ་གཞིག་བྱེད་འགོ་བཙུགས་པ་དང་། དེ་བཙུགས་པ་མ་ཟད་པའི་གི་དངོས་སུ་ལག་བསྟར་བྱེད་ཐུབ་རྒྱུ་ལ་འཇའ་ཤང་དུ་བཤད་ན་ད་ཕལ་ཆེ་བ་གི་དམིགས་བསལ་གྱི་ཚོད་དཔག་དེ་འདྲ་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནས་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ལ་ང་ཚོ་མཉམ་ཏག་ཏག་ཡར་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།